ཕྱིན་དགོས་རང་འོང་། བརྒྱ་ཆ་ལས་ཏེ་70་80་ཅིག་སྐྱབས་རྗེ་རིན་པོ་ཆེ་གི་སློབ་མ་མ་གྱུར་པ་མིན་ནུག། ཁོང་ལས་དབང་ལུང་ཁྲིད་ཁོང་ག་དེམ་ཅིག་མཇལ། ཁོང་གི་མཛད་པ་སྐྱབས་རྗེ་འཇིགས་མེད་ཆོས་གྲགས་ཀྱིས་ཆགས་སྡང་གིས་མཛད་དེ་གིས་ཨ་ནི་མཛད་ད་ནུག་ཟེར་མི་ལོ་རྒྱུས་ཚིག་ཐིག་ཅིག་འབད་མི་ཅིག་ང་གིས་ནི་མ་གོ་ལགས། ད་མ་པ་རང་རང་སོ་སོ་གི་སྟབས་བདེཝ་མ་བདེཝ་གིས་སྦེ་ཨ་ཙི་རེ་འདི་ཏེ་ད་མནོ་བསམ་འདི་དེ་སྦེ་བཏང་དོ་འོང་ཨིན་མས། ཨིན་རུང་ད་ང་བཅས་བཟུམ་ཅིག་གི་དབང་དུ་བཏང་པ་ཅིན་ད་ལྟོ་སྐྱབས་རྗེ་རིན་པོ་ཆེ་འཇིགས་མེད་ཆོས་གྲགས་ཀྱིས་ཨ་ནི་སྦེ་མཛད་ད་ནུག་ཟེར། ཨ་ནི་སྦེ་ཆགས་སྡང་གི་དབང་དུ་བཏང་སྟེ་གིས་ཨ་ནི་སྦེ་འབད་ད་ནུག་ཟེར་མི་འདི་ཨིན་གྱི་མི་སྲིད་ན་འདི་རྣ་བར་མ་གོ་ཟེར་ཞུ་ནི། ཨ་ནི་སྦེ་འབདཝ་ད་ལུ་ང་བཅས་ར་ཏེ་བླ་མ་ཟེར་མི་འདི་ཨ་ནེམ་ཅིག་བསྟེན་དགོ་པས། ཕྱོགས་ལྷུང་མེད་པ་ཅིག། རེ་དོགས་མེད་པ་ཅིག། ཆགས་སྡང་མེད་པ་ཅིག། ད་ཨ་ནི་གི་རྗེས་སུ་འཇུག་པ་ཅིན་རང་ཡང་ཏེ་ཆགས་སྡང་ལས་གྲོལ་ནི། རེ་དོགས་ལས་གྲོལ་ནི། ཏེ་ཨ་ནི་འདི་ཚུ་མས། ཏེ་ད་ཡར་ཁྲིད་པ་པོ་འདི་ར་གང་ཟག་འདི་ར་ཆགས་སྡང་གི་དབང་དུ་བཏང་། རང་ཕྱོགས་འདི་ལུ་གནམ་མེད་ས་མེད་ཀྱི་ཏེ་བདག་ཏུ་འཛིན་ཏེ་འབད། གཞན་ཕྱོགས་འདི་ག་དེ་དྲག་དྲག་མར་སྨད་སུ་སྨད་རྩིས་རྐྱབ་མི་འདི་ཏེ་རང་ཕྱོགས་ལ་ཁྱོད་ཆགས་ཡོད་ཅིག། གཞན་ཕྱོགས་ལ་ཁྱོད་མི་དགའ་ན། བརྙས་བཅོས་ཞི་བར་ཡོང་མི་འགྱུར་ཟེར་ཨིན་མས། ཏེ་མྱ་ངན་བརྙས་བཅོས་ག་ཅི་ལོ་ཡི་མྱ་ངན་འདས་པར་མི་འགྲོ་སྟེ། བརྙས་བཅོས་ཞི་བར་ཡོང་མི་འགྱུར་ཟེར་འཕགས་པ་ཏེ་ལྷ་གིས་གསུངས་དོ་བཟུམ་སྦེ། ད་ཨ་ནི་སྦེ་འབདཝ་ད་ལུ་ང་བཅས་ར་ཏེ་ད་གཙོ་བོ་ཏེ་ད་ཡར་སྦུག་ལུ་བཞུགས་མི་འདི་ཏེ་ང་བཅས་ར་ཆོས་ཀྱི་བདག་པོ་བསྟན་པའི་གི་བདག་པོ་ཟེར། སྤྱིར་བཏང་གི་ང་བཅས་ར་སྐྱབས་རྗེ་དྲུང་པ་མངོན་པ་རིན་པོ་ཆེ་གིས་གསུངས་དོ་བཟུམ་སྦེ་ད་རེས་ནངས་པ་བསྟན་པའི་བདག་པོ་ལེ་ཤ་འདུག་ཟེར། བསྟན་པའི་བདག་པོ་ངོ་མ་འདི་གཅིག་ཀྱང་མེད་ཟེར་གསུངས་ཏེ། སྟོན་པ་ཤཱཀྱ་ཐུབ་པ་ཨིན་ཟེར། གཞན་བསྟན་པའི་བདག་པོ་མེན། ག་ཡ་ར་བསྟན་པའི་གི་རྗེས་འཇུག་ཨིན་ཟེར་གསུང་ངོ་མ་འདི་ཨ་ནི་གསུངས་མས་པ། བླམ་འདི་བླ་མའི་གི་གསུང་འདི་སྨོ་ཤིག་ལགས། ཏེ་ཨིན་རུང་ད་ང་བཅས་ར་ཐ་སྙད་ཀྱི་དབང་དུ་བཏངམ་ད་ལུ་ཆོས་ལུགས་འདྲཝ་མ་འདྲཝ་ལེ་ཤ་འོངམ་ད་ལུ་ཏེ་དེ་དང་མཐུན་པའི་གི་དགེ་འདུན་དེ་ནང་ལུ་བཞུགས་མི་དེ་གི་དབུ་ཁྲིད་འདི་ཚུ་ལུ་བསྟན་བདག་ཟེར་ཏེ་ཞུཝ་ཨིན་པས། ཏེ་ཞུ་བས་ཞུ་ཆོག་པས་ལགས། དཔེ་བཞག་པ་ཅིན་ཏེ་ང་བཅས་ར་ཏེ་ད་དེ་ཨིན་ཅི་མིན་ཅི་ཉི་མ་ཟེར་བ་ཅིན་ཡང་ནམ་མཁའ་གི་ཉིམ་འདི་ཨིན་དགོ་པའི་ངེས་པ་མིན་ནུག། ཟླཝ་ཟེར་བ་ཅིན་ཡང་ནམ་མཁའ་གི་ཟླཝ་དཔག་ཚད་ཏེ་ད་50་འདི་ཨིན་དགོ་པའི་ངེས་པ་མིན་ནུག་པ་སྨོ། ཆ་འདྲ་བའི་ཆ་ལས་དེ་ལས་ཏེ་ག་དེ་སྦེ་འབད་ཆོག་པས། ད་ཨ་ནི་སྦེ་འབད་ད་བསྟན་བདག་ཟེར་མི་འདི་དོན་དག་ངོ་མ་འདི་བསྟན་པའི་བདག་པོ་འདི་སྟོན་པ་ཤཱཀྱ་ཐུབ་པ་ལུ་གོ་དགོ་ཟེར་སྐྱབས་རྗེ་མངོན་པ་རིན་པོ་ཆེ་གིས་ཁ་གསལ་སྦེ་གསུངས་ཏེ། ད་ཨ་ནི་འབདཝ་ད་ལུ་བླ་མ་འདི་ང་བཅས་ར་གིས་བརྟག་ཞིབ་དཔྱད་དགོཔ་ཁག་ཆེ་ལགས། ཨ་ནཱ་ལུ་ངེ་གི་བླ་མ་འདི་བཟང་ཁྱོད་ཀྱི་བླ་མ་འདི་ངན་ཟེར་བའི་ལོ་རྒྱུས་ཡང་མེད། རང་གི་བློ་འདི་རང་ལུ་ལྐོག་ཏུ་མ་གྱུར་པ་ཨིན། རང་གི་མདུན་ལམ་འདི་རང་ལུ་རག་ལསཔ་ད་ལུ་བརྟག་ཞིབ་དཔྱད་དེ་གིས་སྦེ་ད་ཆོས་ལུགས་ཀྱི་ཁ་འཛིན་སྦེ་ཆོས་ལུགས་ཀྱི་ཏེ་དབང་དུ་བཏང་སྟེ་གིས་སྦེ་ཆགས་སྡང་ཏེ་ཞུ་ཡར་སོང་པ་ཅིན་ཆོས་ཟེར་མི་འདི་ཆགས་སྡང་གི་གཉེན་པོ་ཨིན་ལགས། ཆགས་སྡང་གི་གྲོགས་མེན་ཟེར་ཞུ་ནི། ད་ཨ་ནི་སྦེ་འབདཝ་ད་ལུ་ག་དེམ་ཅིག་སྦེ་ཆོས་འདི་འབད་དེ་གིས་སྦེ་ཆོས་འདི་གིས་ཆགས་སྡང་གི་གཉེན་པོ་མེན་པར་ཆགས་སྡང་གི་ཆ་རོགས་སྦེ་ཆགས་སྡང་འདི་གོང་དུ་སྤེལ་ནི་གི་བྱེད་པ་པོ་སྦེ་ཡར་སོང་པ་ཅིན་ཏེ་ཆོས་འདི་ཡང་དག་མེན་པ་ཐག་ཆོད་པས་ཟེར་ཞུ་ནི། ད་ཨ་ནི་འབདཝ་ད་ལུ་ག་ར་འབད་དེ་འབད་ས་ཅིག་རུང་རང་གི་ལྟ་ལ་ཆགས་དང་དེ་བཞིན་དུ། གཞན་གྱི་ལྟ་ལ་འཁྲུག་གང་རྟོག་པ་ཉིད། དེ་ཕྱིར་འདོད་ཆགས་ཁོང་ཁྲོ་རྣམ་འཚེ་སྟེ། རྣམ་དཔྱོད་པ་ནི་མྱུར་དུ་གྲོལ་བར་འགྱུར་ཟེར། ད་གཙོ་བོ་ར་ང་བཅས་ར་ཏེ་ཆོས་འབད་ཡི་འབད་ཡི་ཟེར་མི་འདི་ཏེ་སྲིད་པ་ཁམས་གསུམ་འཁོར་བའི་སྡུག་བསྔལ་ལས་གྲོལ་ནི་གི་ཆེད་དུ་ཨིན། དེ་ལས་གྲོལ་དགོ་པ་ཅིན་ཆགས་སྡང་འདི་སྤང་དགོ་པས་ཟེར། ཏེ་ཆགས་སྡང་གི་གཉེན་པོ་ལུ་འགྱོ་བ་ཅིན་དམ་པའི་གི་ཆོས་ཨིན་མས། ཏེ་ཆགས་སྡང་གི་ཆ་རོགས་སྦེ་ཡར་སོང་པ་ཅིན་ཏེ་དེ་ཆོས་ཡང་དག་ཨིན་ན་མེན་ན་འདི་ཏེ་ང་བཅས་ར་རྒྱལ་བའི་བཀའ་རྗེས་འཇུག་མཁས་པའི་གི་ཏེ་བསྟན་བཅོས་ལུང་དང་རིགས་པ་འདི་ཚུ་ལུ་ཏེ་བལྟ་བ་ཅིན་མ་མཁྱེནམ་ག་ནི་ཡང་མིན་ནུག་ཟེར། ད་ད་རིས་ནཱ་ལས་མར་ཨ་ནེ་སྦེ་ཞུ་མི་འདི་ཏེ་ང་གིས་ད་ད་ཅི་ཞུ་དོ་བཟུམ་སྦེ་ར་ཨིན། ང་རའི་སེམས་ཀྱི་དོགས་པ་ཡོད་ལགས། ཏེ་ཨིན་རུང་ང་ར་ལྷག་བསམ་རྣམ་དག་གི་ཐོག་ལས་ཏེ་ང་རའི་གི་ཆ་རོགས་འདི་ཚུ་གིས་ད་ལོག་ཅི་ལོག་ཅི་ར་སླབ་སྟེ་སྐྱབས་རྗེ་གིས་ཨ་ནེམ་ཅིག་གསུངས་ཏེ་བཞག་ནུག་པ། ཏེ་ང་བཅས་ཀྱིས་ཏེ་ད་ཨ་ནི་གནམ་མེད་ས་མེད་ཀྱི་བསྟོད་པ་འདི་ཚིག་འདི་ཧེ་མས་ཟེར། དེ་འབདཝ་ད་ལུ་ཏེ་དོན་དག་འདི་ཨོ་ཏོ་ཅིག་གོ་མི་ཚུགས་པས་ཟེར། ཏེ་གོ་མི་ཚུགས་པས་ཟེརཝ་ད་ང་ར་གནམ་མེད་ས་མེད་གོ་དོ་བཟུམ་མེན་མས། ང་ར་ཡང་གནས་ས་ཅིག་ཨིན། ཏེ་ཨིན་རུང་ང་ར་གིས་ཨ་ཙི་ཙི་ག་ཤེས་གུ་ཤེས་ཅིག་པག་པོག་སྦེ་ཏེ་རང་དང་འདྲཝ་རང་དབང་སྐྱོ་བོ་ཏེ་འདི་ཚུ་ལུ་ཨ་ཙི་ཙི་ཕན་འོང་མནོ་སྟེ་གིས་དེ་སྦེ་ཞུ་ད་ཡི། ཏེ་འདི་ཚུ་ནོར་ནོར་འཁྲུལ་འཁྲུལ་ཡོད་པ་ཅིན་དེ་ལས་ཏེ་ཐུགས་ཀྱི་བཟོད་པ་བཞེས་གནང་། ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར། ཏེ་ད་རེས་ཨ་ནེམ་ཅིག་འབད་མི་འདི་གིས་ཏེ་ད་ང་བཅས་ར་རྩ་བའི་བླ་མ་དམ་པ་སྐྱབས་རྗེ་འཇིགས་མེད་ཆོས་ཀྱི་གྲགས་པའི་གི་ཏེ་ཐུགས་ཀྱི་དགོངས་པ་འདི་ཏེ་ཡོངས་སུ་རྫོགས་ཚུགས་པའི་གི་རེ་བ། ད་གདོང་ནི་ག་ཏེ་རྫོགས་ཚུགས་ནི་ལགས། ནེམ་ཅིག་གིས་ཨིན་རུང་ཏེ་ཐུགས་ཀྱི་དགོངས་པ་རྫོགས་མ་ཚུགས་པའི་བར་ལས་ཏེ་དགོངས་པ་ཁྲིད་ཀྱི་རྐྱེན་དུ་མ་གྱུར་པ་ཅིག་ཏེ་ང་ར་གིས་སྨོན་ལམ་བཏབ་དོ་ཟེར་ཞུ་ནི། ཏེ་ཆ་མཉམ་གྱིས་ཏེ་དེ་སྦེ་ར་ཏེ་ཐུགས་རྗེ་གནང་སྟེ་བཀའ་དྲིན་བསྐྱངས་གནང་། ཏེ་ཨ་ནི་གི་བསྟོད་པ་འདི་གཞན་དང་མ་འདྲཝ་ཅིག་འདུག་ལགས། ཏེ་ད་བྱིན་རླབས་ཀྱི་ཚན་ཁ་ཡང་གཞན་དང་མི་འདྲ། ཏེ་ལོག་ཤུལ་ཤུལ་ལས་ང་བཅས་ར་ཏེ་ད་རེས་བཟུམ་ཅིག་འབད་བ་ཅིན་ཏེ་སྐྱབས་རྗེ་རིན་པོ་ཆེ་མཇལ་ཁ་ཡང་མིན་ནུག། ཏེ་ཁོང་ར་མང་ཆེ་བ་སྐུ་མཚམས་སྦེ་བཞུགས་པའི་ནམ་ཅིག་གི་ཚེ་ཏེ་ད་ང་བཅས་ར་ཁོང་གི་ཞབས་ས་ལས་སྐུ་དངོས་སུ་སྦེ་ཏེ་དེ་གི་ལུང་འདི་ཚུ་ཐོབ་འབད་བ་ཅིན་གནམ་མེད་ས་མེད་སྐལ་བ་བཟང་ནི་མས་ཟེར་ཞུ་ནི་ལགས་སོ། བཀའ་དྲིན་ཆེ་ལགས།